བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མར་དགའ་བསུའི་འཚམས་འདྲི་དང་། ད་རིང་བོད་རྒྱལ་ལོ་2139བོད་ཟླ་དང་པོའི་ཚེས་9དང་། སྤྱི་ལོ་2012ལོའི་ཟླ་བ་3པའི་ཚེས་2གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཁ་སང་རེས་གཟའ་ཕུར་བུའི་ཉིན་ཨའི་ལན་རྒྱལ་ས་ཌབ་ལིན་ཁུལ་གྱི་ཊི་རི་ནི་ཊི་མཐོ་སློབ་ཀྱི་ལོ་རྒྱུས་ཚན་པས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ལ་མང་ཚོགས་གཏམ་བཤད་ཀྱི་གཟེངས་ཐོན་བྱ་དགའ་གསེར་གྱི་རྟགས་མ་ཕུལ་གནང་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོའི་སྐབས་བཀའ་བློན་ཁྲི་པ་མཆོག་གིས་གསེར་གྱི་རྟགས་མ་འདི་ནི་བོད་མིའི་འཐབ་རྩོད་ལ་རྒྱལ་སྤྱིའི་ངོས་འཛིན་དང་རྒྱབ་སྐྱོར་གྱི་རྣམ་པ་སྟོན་པ་འདིས་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་འདུག་ཉེ་དུས་བོད་ནང་རང་ལུས་མཆོད་མེ་ཕུལ་བའི་དོན་རྐྱེན་རིགས་སྔ་རྗེས་བསྟུད་མར་བྱུང་དང་འབྱུང་མུས་ཡིན་པའི་སྐོར་བཀའ་བློན་ཁྲི་པ་མཆོག་གིས་སྐབས་དེར་གསུངས་དོན་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་ལུས་མེར་སྲེག་གི་ལས་འགུལ་རིགས་ལ་དུས་རྟག་ཏུ་རྒྱབ་སྐྱོར་གཏན་ནས་གནང་མེད་པ་མ་ཟད། ང་རང་ངོས་ནས་བོད་མི་ཚོར་ལས་འགུལ་དེ་འདྲའི་རིགས་མི་གནང་བའི་འབོད་སྐུལ་ཞུས་ཡོད་ཀྱང་། ཁོང་ཚོས་མུ་མཐུད་དེ་ཐབས་ལམ་འདི་བརྒྱུད་འཛམ་གླིང་ཡོངས་ལ་ང་ཚོར་མི་རིགས་ཀྱི་ལ་རྒྱ་དང་ཆེ་མཐོང་དགོས་ཀྱི་ཡོད་ཅེས་བརྡ་ལན་འཕྲོད་པ་བྱས་ཡོད། རྒྱ་ནག་གཞུང་གིས་བོད་མིའི་གནད་དོན་དེ་ཞི་བའི་ཐོག་ནས་སེལ་ཐབས་མ་བྱས་པ་མ་ཟད། བོད་ནང་དྲག་ཆས་སྤྲས་པའི་དམག་དཔུང་འབོར་ཆེན་འགྲེམས་འཇོག་བྱས་ཏེ། བོད་ནང་ཕྱི་རྒྱལ་གསར་འགོད་པར་འགྲིམ་འགྲུལ་བཀག་སྡོམ་བྱས་ཡོད་ལ། ཐ་ན་རྒྱ་མི་རིགས་ཀྱང་བོད་ནང་འགྲིམ་འགྲུལ་མི་ཆོག་པའི་བཀག་སྡོམ་ཆེན་མོ་བྱེད་མུས་ཡིན་འདུག་ཅེས་གསུངས་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཆེ་ཁག་མང་པོར་དྲུང་ཆེ་གསར་བསྐོ་གནང་བའི་རྗེས་ནས་ལས་ཁུར་ཞུ་འགོ་བཙུགས་འདུག་དེ་ཡང་བཀའ་ཤག་གི་བཀོད་ཁྱབ་དགོངས་དོན། དྲིལ་བསྒྲགས་དྲུང་ཆེ་ཐུབ་བསྟན་བསམ་འཕེལ་ལགས་ཉེ་ཆར་བཀའ་བློན་ཁྲི་པ་མཆོག་གིས་དབུ་འབྱེད་གནང་བའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དུ་བསྐོ་གཞག་བསྩལ་ཏེ། ད་རིང་ཚེས་2ཉིན་ལས་ཁུར་དངོས་སུ་འགོ་འཛུགས་ཞུས་འདུག་ཐུབ་བསྟན་བསམ་འཕེལ་ལགས་སུ་དེའི་སྐོར་ཚོར་སྣང་ཇི་བྱུང་བཀའ་འདྲི་ཞུས་པར་ཁོང་གིས། ཚོར་བ་ར་གཙོ་བོ་དེ་ད་འགན་ཆེན་པོ་ར་ཅིག་དེ་འདུག་དེ་བསམ་གྱི་འདུག་དེ་གང་ལགས་ཟེར་ན། ད་ལྟ་དེ་བཀའ་བློན་ཁྲི་པ་ད་ལྟ་སྐུ་ངོ་དེ་བློ་བཟང་སེང་གེ་ལགས་ཀྱི་དེ་ཕྱོགས་ནས་ད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དེ་འགན་དེ་ད་ལྟ་དེ་ཡོང་རྒྱུ་ལོ་5་50་དེ་ཚོའི་རིང་ལ་ད་སོ་སོས་དེ་ཕུགས་རྒྱང་རིང་པོ་དེ་བསམ་བློ་བཏང་ནས་དེ་བོད་ནང་ལ་དེ་མི་མང་གི་ཐོག་ནས་ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མ་ཡོད། དེ་ནས་ང་ཚོའི་དེ་བཙན་བྱོལ་ནང་ལ་དེ་གནས་པའི་མི་ཚོ་ལ་ད་སོ་སོའི་དེ་དཀའ་ངལ་ཡིན་ནའི་རེད། གོ་སྐབས་ཡིན་ནའི་རེད། ད་དེ་ཚོ་ཚང་མ་ཅིག་ཉམས་ཞིབ་ག་རེ་གཏིང་རིང་པོ་ར་བྱས་ནས་དེ་ཚོ་ལ་ད་དཀའ་ངལ་ཡིན་པ་ཡིན་ན་དེ་གདོང་ལེན་ག་འདྲ་བྱེད་དགོས་ཡོད་མ་ཡོད། ད་གོ་སྐབས་ར་དེ་འདྲ་ཡིན་པ་ཡིན་ན་ད་གོ་སྐབས་དེ་སོ་སོའི་བོད་མི་རིགས་ཀྱི་དེ་གནད་དོན་ལ་ག་རེ་དེ་ཕན་པའི་ཆེད་དུ་ག་རེ་ག་འདྲ་ཟིན་གྱི་ཡོད་མེད། ད་དེའི་སུ་ར་དེ་འདྲ་ད་ཅིག་ལས་འགན་ཅིག་ཆེན་པོ་ར་ཅིག་གནང་སོང་ང་། ད་ཡིན་ནའི་དེ་བློ་བདེ་པོ་ཅིག་ལ་ག་རེ་དེ་ལོ་མང་པོའི་རིང་ལ་ད་ལྟ་དེ་སྔར་ད་ལྟ་དེ་བདེ་སྲུང་ཉམས་ཞིབ་ཁང་གི་དེ་ལས་བྱེད་ཚོས་ག་རེ་དེ་ལོ་ནས་ལོ་དེ་བསྟུད་བཞག་པའི་ཉམས་ཞིབ་བྱས་པ་དེ་ཚོ་ད་དེ་རིང་སང་ཡོད་པའི་ད་ག་རེ་ད་ལས་བྱེད་11་12་སུ་ཁོང་རྣམ་པ་ཚོའི་ཕྱོགས་ནས་དེ་ཧུར་ཐག་པ་ཐག་དང་ད་ཅིག་ཉམས་ཞིབ་ལ་དབྱིངས་ཡོད་མཁན། ཉམས་ཞིབ་བྱས་པ་ཡིན་ན་གྲུབ་འབྲས་ཐོན་མཁན་གྱི་སུ་ར་ཅིག་ག་རེ་དེ་ཅིག་མཐོང་གི་འདུག་ཡིན། དེ་ཡིན་དུས་དེ་ཁོང་ཚོའི་ལས་བྱེད་ཀྱི་སེམས་ཤུགས་དང་ལས་ཀ་ཧུར་པོ་བྱས་པ་དེ་བལྟས་པ་ཡིན་ན་ཡང་ཏོག་ཙམ་བློ་བདེ་པོ་ར་ཆགས་ཀྱི་འདུག་བསམ་ས་ར་བྱུང་། དེ་བཞིན་ཁ་སང་ཕྱི་ཟླ་3པའི་ཚེས་1ཉིན་ལས་ཁུངས་ཆེ་ཁག་གཞན་ཁག་ཅིག་གི་ནང་འཕོ་འགྱུར་ཕྱིན་པའི་ནང་། དེ་སྔོན་མ་སུ་རིའི་བོད་ཁྱིམ་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་ལགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་རུ་བསྐོ་གཞག་གནང་བ་ལྟར། ཁ་སང་ནང་སྲིད་ལས་ཁུངས་སུ་རྟེན་འབྲེལ་མཛད་སྒོ་སྟབས་བདེ་ཞིག་ཚོགས་གནང་ཡོད་པ་རེད། ཡང་འཕྲོད་བསྟེན་དྲུང་ཆེ་ཕ་ཟུར་དབང་ཕྱུག་ལགས་བདེ་སྲུང་སྐུ་ཕྱྭའི་དྲུང་ཆེར་བསྐོ་གཞག་གནང་འདུག་ཁོང་དྲུང་ཆེ་ཕ་ཟུར་དབང་ཕྱུག་ལགས་ནས་ཚོར་སྣང་འདི་ལྟར་བྱུང་ཡོད་སྐོར་གསུངས་སོང་། ང་རང་1980ལོ་ལ་བཙན་བྱོལ་སྒྲིག་འཛུགས་ནང་ལས་ཀ་བྱས་འགོ་བཙུགས། འདི་ནས་ད་བར་ལོ་32ཕྱིན་སོང་། དེའི་ནང་ལོགས་ལ་གནས་སྤོས་ཐེངས་12ཞུས། ད་ལྟ་འཕྲོད་བསྟེན་ལས་ཁུངས་ལ་ལས་ཀ་བྱེད་བཞིན་པ་ཡིན། ད་ཆ་ད་ལྟ་བདེ་སྲུང་ལས་ཁུངས་ལ་བདེ་སྲུང་གི་སྐུ་ཕྱྭའི་གི་དྲུང་ཆེའི་ཐོག་ནས་བསྐོ་གཞག་གནང་བ་དེ་དམིགས་བསལ་གྱི་དགའ་ཚོར་དང་སྤོབས་པ་སྐྱེ་འོས་པ་ཅིག་དང་། ང་ལ་ཡིད་ཆེས་ཞེ་པོ་གནང་བ་གི་སེམས་ནང་ཚོར་བ་ཤུགས་ཆེན་པོ་ཡོད། དེར་སོང་ཙང་སོ་སོའི་ངོས་རྐྱང་ནས་གང་ཐུབ་ཅི་ཐུབ་ཅིག་སྤྱི་པའི་ཞབས་ཕྱི་དེ་མུ་མཐུད་ནས་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན་ཞུ་ཡག་ཡིན། དེ་སྔོན་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་སྐྱེས་མཐའ་ནོར་བུ་དོན་ལྡན་ལགས་ད་ཆ་བཀའ་ཤག་ངེས་མེད་སྡེ་ཚན་གྱི་དྲུང་ཆེ་རུ་བསྐོ་གཞག་གནང་འདུག་ཉེ་ཆར་ང་རང་དྲུང་ཆེ་ལས་འཕར་གྱི་གནས་རིམ་ཞུ་བཞིན་པའི་སྐབས་དེ་ལ་ནི་ཡང་དྲུང་ཆེ་ཆེན་མོའི་གནས་རིམ་ལ་ཡང་གནས་སྤར་འདུག་སེ་གནང་བཞག་གནས་སྤར་གནང་བ་ནང་བཞིན་ཉེ་ཆར་ད་ཕྱི་ཟླ་3པའི་ཏ་རིག་1ནས་ཨ་ནི་བཀའ་ཤག་ངེས་མེད་སྡེ་ཚན་གྱི་དྲུང་ཆེར་གནས་སྤོས་གནང་བ་གཞིར་བཟུང་དེ་ཡང་ལས་བཅར་ཞུས་བྱས་དེ་འདྲ་ཡིན། ཨ་ནི་ཡང་ལས་བཅར་ཞུས་པ་གཞིར་བཟུང་གི་ད་སོ་སོའི་གི་ལས་འགན་གྱི་ངོ་བོའི་ཆ་ནས་ད་ཅིག་བསམ་ཚུལ་རེ་བ་ཞུས་ན། སྤྱིར་བཏང་ ལས་འགན་ག་པར་བསྒྲུབས་པ་ཡིན་ན་ཁྱད་པར་གང་ཡང་མི་འདུག་བསམ་པ་ཞིག་འདུག་དེ་ནས་ལས་འགན་གྱི་ངོ་བོ་སྒྲུབ་སྟངས་ཀྱི་ཆ་ལ་བལྟས་ཚེ་ཁྱད་པར་རུ་ཆགས་ཀྱི་འདུག་བསམ་གྱི་འདུག་དེ་ག་རེ་ཟེར་ན་ཕ་གིའི་ཆོས་རིག་ལས་ཁུངས་ནང་ལ་ཆ་བཞག་ན་འཛིན་སྐྱོང་གི་ཅིག་གནས་སྟངས་ཅིག་ཆགས་དུས་ཁོ་ཡང་ཁོ་འཛིན་སྐྱོང་གི་ལས་དོན་སྒྲུབ་ཕྱོགས་དེ་ཡང་ཁོ་དམིགས་བསལ་ཁག་ཁག་ཅིག་ཆགས་བསྡད་ཀྱི་འདུག་ད་ལྟ་དེ་ཡང་བཀའ་ཤག་ངེས་མེད་སྡེ་ཚན་ནང་བཅར་དུས་ཁོ་རང་ཚོས་འགྲེལ་བཤད་གནང་པ་ནང་བཞིན་ཡང་ཞུ་ཕྱོགས་དེ་ཁོ་འཛིན་སྐྱོང་དང་འབྲེལ་བ་མེད་པ་ཡང་ཁོ་རང་སྡེ་ཚན་ཅིག་ལོགས་ཀ་ཆགས་དུས་ཡང་དེ་ཁོ་ཚོ་ལས་འགན་སྒྲུབ་ཕྱོགས་དེ་ཡང་ཁོ་ཏོག་ཙམ་ཞིག་ཁག་ཁག་རུ་ཆགས་བསྡད་བྱས་དེ་འདྲའི་རེད་ཤག་ད་ཡིན་ནའི་མིན་སོ་སོས་གང་ཤེས་པ་དང་གང་ཐུབ་པ་དེ་ནི་ཨ་ནི་ག་པར་ཞུ་ནའི་གཅིག་པ་རེད། འདི་སོ་སོ་ད་ཧུར་ཐག་བར་དུ་ཞུ་དགོས་བསམ་དེ་འདྲ་ཞིག་ཆགས་བསྡད་ཡོད་ཞུ་ཡིན། ཡང་ཚོགས་དྲུང་ལས་ཁུངས་ཀྱི་དྲུང་འཕར་ཤར་རོང་བཀྲ་ཤིས་རྒྱ་མཚོ་ལགས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་དུ་བསྐོ་གཞག་དང་། ཕྱི་དྲིལ་དྲུང་ཆེ་ལས་འཕར་བཀྲ་ཤིས་ལགས་ནས་དྲིལ་བསྒྲགས་ལས་ཁུངས་ཀྱི་དྲུང་ཆེའི་ལས་ཁུར་ཞུས་པའི་མཛད་སྒོ་སྟབས་བདེ་ཞིག་ཁ་སང་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་ནང་ཚོགས་ཡོད་པ་རེད། ད་ང་རའི་ཚོད་དེ་གང་ལྟར་ཕྱི་དྲིལ་ལས་ཁུངས་སླེབས་བྱས་ཅིག་ལོ་3་ལྷག་འགྲོ་གི་འདུག་དེའི་རིང་ལ་ད་གཙོ་ཆེ་ཤོས་སྐུ་ངོ་བཀའ་བློན་དང་ཨ་ནི་དྲུང་ཆེ་རྣམ་པ་གཉིས་ཀྱི་བཀོད་ཇུས་སྟངས་འཛིན་འོག་ལ་ཡ་ཉིན་རེ་ཉིན་རེ་གི་ལས་དོན་ཞུ་དགོས་དེ་གས་དེ་ཞུས་པའི་ཁུལ་ཡིན། ད་ད་ཆ་སོ་སོ་གཅིག་གི་དྲུང་ཆེའི་ལས་གནས་ཐོག་ལ་བསྐོ་གཞག་གནང་བའི་མཚམས་དེ་ལ་ཡ་ད་དེ་སྔ་དང་མ་འདྲ་བའི་ཅིག་ག་རེ་ཟེར་དགོས་རེད། ལས་དོན་ཐོག་ལ་ཡ་ཅིག་འགན་ཆེན་པོ་ཡོད་པའི་ཚོར་སྣང་ཅིག་ཏན་ཏན་ཡོང་གི་འདུག་བྱས་ཙང་ད་དེ་ཚོར་སྣང་ཡོད་པ་གཅིག་པོ་འགྲིག་གི་མ་རེད། གང་ལྟར་སོ་སོའི་ངོས་ནས་ཅིག་གི་ཐུབ་པ་དང་འཇོན་པ་དང་ཤེས་པ་དེ་གས་དེ་ཧུར་ཐག་པ་ཐག་བྱས་ནས་ཅིག་ཞབས་ཞུ་དགོས་བསམ་པའི་ཅིག་གི་ཆོད་སེམས་བརྟན་པོ་རེ་དེ་འདྲ་ཡོད། ད་རེད་དེ་གཙོ་ཆེ་ཤོས་དེ་ང་ཚོ་གང་ལ་དེ་གཉིས་ངོས་ནས་ཅིག་གང་ལྟར་ཧུར་ཐག་པ་ཐག་བྱས་ཀྱི་ཆོད་སེམས་ཡོད་པ་ཡིན་ན་ཨ་ནི་ལས་བྱེད་བྱིངས་ཀྱི་ཐོག་ནས་ཕྱར་གྲུ་མཉམ་འདེགས་དང་ཧུར་ཐག་པ་ཐག་གནང་དགོས་དེ་གལ་ཆེན་པོ་སོང་ཙང་། དེའི་ཐོག་ལ་ཡ་དེ་སྔ་ཡིན་ན་ཅིག་ད་ལས་བྱེད་བྱིངས་ཀྱི་དེའི་ཐོག་ལ་ཡ་ཧུར་ཐག་པ་ཐག་ཕྱར་གྲུ་མཉམ་འདེགས་གནང་ཡོད་རེད། ད་དུང་ཡིན་ན་གནང་གི་རེད་བསམ་པའི་ཡིད་ཆེས་ཡོད་ལ་ཨ་ནི་མུ་མཐུད་ནས་གནང་རོགས་གནང་བྱས་ཅེས་འབོད་སྐུལ་ཞུ་ཡ་དེ་ཡིན། དེ་ག་ནང་བཞིན་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་ལགས་འཕྲོད་བསྟེན་དྲུང་ཆེ་རུ་ལས་འགན་བསྐོ་གཞག་དང་བཅས་ལས་འགན་བཀོད་སྒྲིག་གནང་འདུག་བོད་ཀྱི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་ནས་ནེ་དར་ལེན་སི་པི་རིན་སི་ཀློ་སི་གཟེངས་རྟགས་འབུལ་བཞེས་མཛད་སྒོར་ཕེབས་བཅུག་མེད་པའི་གནས་ཚུལ་འདུག་པི་རིན་སི་ཀློ་སི་ཐེབས་རྩ་ནས་གནས་ཚུལ་དེར་བློ་ཕམ་བྱུང་ཡོད་སྐོར་བརྗོད་འདུག་རྩོམ་པ་པོ་འོད་ཟེར་ལགས་ཀྱིས་དྲ་རྒྱའི་ཐོག་གནས་ཚུལ་དེའི་སྐོར་བཀོད་གསལ་ལ། རྒྱ་ནག་གི་རྒྱལ་ས་པེ་ཅིང་ནང་ཡོད་པའི་ནེ་དར་ལེན་གཞུང་ཚབ་ཁང་ནས་པི་རིན་སི་ཀློ་སི་ཐེབས་རྩའི་ངོ་ཚབ་གནང་ནས་ཁ་སང་ཚེས་1་ཉིན་གཟེངས་རྟགས་དེ་གནང་རྒྱུའི་མཛད་སྒོ་སྟབས་བདེ་ཞིག་གོ་སྒྲིག་ཞུས་ཡོད་ཀྱང་། རྒྱ་ནག་གཞུང་གི་བདེ་འཇགས་མི་སྣ་ཁག་ཅིག་འོད་ཟེར་ལགས་ཀྱི་ཁྱིམ་དུ་འབྱོར་ནས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དེར་ཕེབས་བཅུག་མེད་པ་རེད་འདུག་པི་རིན་སི་ཀློ་སི་གཟེངས་རྟགས་འདི་ནི་ལོ་ལྟར་ཚོགས་སྡེ་ཁག་ཡང་ན་མི་སྒེར་སུ་ཞིག་ནས་རིག་གཞུང་སྲུང་སྐྱོབ་སོགས་གཟེངས་སུ་ཐོན་པའི་མཛད་རྗེས་གནང་བ་ཡིན་ན། དེར་ངོས་འཛིན་ཞུ་ཆེད་དུ་གཟེངས་རྟགས་འདི་འབུལ་སྲོལ་ཡོད་པ་ལྟར། ཕྱི་ལོ་2011་ལོའི་པི་རིན་སི་ཀློ་སི་གཟེངས་རྟགས་འདི་བཞིན་བོད་ཀྱི་བུད་མེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་སུ་ཁོང་གིས་བོད་ནང་གི་ད་ལྟའི་གནས་སྟངས་སྐོར་རྩོམ་ཡིག་མང་དག་ཅིག་སྤེལ་བའི་ཐོག་ནས་བོད་ཀྱི་རིག་གཞུང་དང་ད་ལྟའི་བོད་ནང་གི་གནས་སྟངས་ཁག་གོ་རྟོགས་ཁྱབ་སྤེལ་གནང་བའི་མཛད་རྗེས་ལ་ངོས་འཛིན་ཞུ་རྒྱུའི་ཆེད་དུ་ཕུལ་བ་ཞིག་རེད་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་9་དང་སྤྱི་ཟླ་3་པའི་ཚེས་2་རེས་གཟའ་པ་སངས། རིམ་གྲོ་ཟླ་སྐར་སྣར་མ། འབྱུང་འཕྲོད་ས་གཉིས། ཉིན་གུང་ཆུ་ཚོད་དང་པོ་བར་འཕྲོད་སྦྱོར་བཟང་བས་རི་མགོར་རླུང་རྟའི་དར་ལྕོག་འཛུགས་པ་དང་། ལྷ་ཁང་དང་རྟེན་གསར་བཞེངས། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། བག་མ་གཏོང་ལེན་ཆང་སའི་རྟེན་འབྲེལ་བྱེད་པར་བཟང་བ་ཡིན། འོན་ཀྱང་ཉིན་གུང་ཆུ་ཚོད་དང་པོ་ནི་ཟླ་སྐར་མགོ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བཞུགས་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམ་པར་ངན་པ་ཡིན། ཁྱད་པར་དུ་དེའི་ཉིན་གཤིད་ཀྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བའི་འཛེམ་པ་གནང་དགོས། བོད་ཟླ་དང་པོའི་ཚེས་10་དང་སྤྱི་ཟླ་3་པའི་ཚེས་3་རེས་གཟའ་སྤེན་པ་དང་རིམ་གྲོ་ཟླ་སྐར་མགོ། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བཞུགས་ཡས་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམ་པར་ངན་པ་ཡིན། ལྷག་པར་དུ་རྒྱ་རྩིས་ཀྱི་ས་བདག་ཡིན་ངོ་ཞེས་མཁས་པའི་ལས་དང་བྱ་བ་ཀུན་ལ་ངན་པ་ཡིན་ཞེས་དེའི་ཉིན་ཆང་སའི་རྟེན་འབྲེལ་མཛད་སྒོ་གནང་ཡས་ཁྲི་འདོན་བྱེད་པ། ལྷ་ཁང་དང་རྟེན་སྐུ་གསུང་ཐུགས་རྟེན་བཞེངས་པར་ངན་པ་མ་ཟད། ལྷག་པར་དུ་དེའི་ཉིན་སྤྱི་ཡི་གནམ་བསྐོས་ལས་དང་བྱ་བ་གང་དང་གང་ལའང་ངན་པ་ཡིན་པས་འཛེམ་པ་གནང་དགོས། ཡིན་ན་ཡང་དེའི་ཉིན་དཔལ་ཆུ་ཁེལ་བ་དང་ཉིན་རྒྱབ་ཆུ་ཚོད་3་པ་ནས་ཟླ་སྐར་ལག་འབྱུང་འཕྲོད་ས་ཆུ་ཁེལ་བའི་གཡང་སྒྲུབ་དང་ནོར་ལྷ་གསོལ་མཆོད་གསོལ་རས་ནོར་ལྷའི་གཟུངས་སོགས་བསྒྲུབས་ན་དགེ་བ་ཡིན། དེའི་ཉིན་ལས་དོན་དེ་དག་མ་བྱེད་ཀ་མེད་ཐུག་གི་ཡིན་ན། ས་རྟགས་ཡན་གོང་དང་སྤྱིའི་གནམ་སྒོའི་རྡོ་ཐབ་ཏུ་ངེས་པར་དུ་གནང་དགོས་པ་ཡིན། ཡན་གོང་རྡོ་ཐབ་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་གཟུངས་རིས་འདི་ལོ་ཟླའི་གཤམ་ལ་ཡོད། འདི་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཅི་ལ་མཎྜལ་ལེ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བྱས་པའི། ཚིག་ངན་གནོད་པ་ཐམས་ཅད་ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། སྤྱིའི་གནམ་སྒོའི་རྡོ་ཐབ་སོགས་གོང་གི་ལོ་ཟླའི་གཤམ་གྱི་གཟུངས་རིས་འདི་ཕྱོགས་ངན་གང་ཡིན་པ་དེར་བསྟན་པས་ཐུབ། གཞན་ཡང་ཆོས་སུ་ཏོག་གཟུངས་དང་སྣང་བརྒྱད་སྤང་སྐོང་དག་པ་གསེར་གྱི་རྡོ་ཏིག་འཇམ་དཔལ་མཚན་བརྗོད་འདོན་ན་ངན་ཀུན་ཐུབ་པར་བཤད་གསུངས་ཡོད། ཐུགས་རྗེ་ཆེ་གནང་།